སྤང་སྐོང་མཚོ་དེ་ནི་མཐོ་དམན་ས་མི་ཊར་4350། སྟེང་སྟེང་མར་ད་མཐོ་དམན་དེ། ས་ཆ་མཐོན་པོ་ཞེ་པོ་ཅིག་སྒང་ལ་ཆགས་འདུག་ཨ་ལེ་ཨོ་ཐོ་ཆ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 ། འདིར་འདིར་ཅང་འདི་འདྲ་སྐོར་དེ། ཡ་ད་དེ་རྒྱ་གར་གྱི་ས་ཆ་རེད་ཤག་ཨམ་ཕ་ཆོས་བོད་ཀྱི་ས་ཆ་རེད་ཤག་ད་ལྟ་རྒྱ་མི་གི་ཨོ་དེ་འདྲ་བཙུགས་བཞག་འདུག་ཨ་ནི་དེ་གྲོང་ཚོ་ཚང་མ་ནང་ལོགས་ལ་རྒྱ་མི་གི་དར་ཆ་བཙུགས་བཞག་འདུག་ཨོ་ད་སྤང་སྐོང་མཚོ་ནས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་རྒྱུ་ཡིན་འགྲོ། འཚམས་འདྲི་ཞོགས་པ་བདེ་ལེགས། ཨོ་ད་ལྟ་ཆུ་ཚོད་7་པ་ཡོད་ས་རེད་ཤག་ད་གངས་ལ་དེ་གངས་རི་དེ་འདྲ་ཚོ་དེ། དེ། ད་ང་ཚོ་དེ་ཇ་བཏུང་བསྡད་དེ་ཡོད། ཇ་བཏུང་བསྡད་དེ་ཡོད། ཨ་ནི། ད་མགྲོན་ཁང་ནང་ལོགས་ཀྱི་གཟིགས་པ་ཡིན་ན་དེ་འདྲ་ཡོད་རེད། དེ། མགྲོན་ཁང་ནང་ལོགས། དེ་ནི་མ་གབ་ཏུ་སྐོར་ཚོགས་མཐོང་གི་རེད། མགྲོན་ཁང་ནང་ལོགས་གཟིགས་པ་ཡིན་ན་དེ་འདྲ་ཅིག་འདུག་མགྲོན་ཁང་། ཨ་ནི་དེ། ནང་ལོགས་ཕེབས་པ་ཡིན་ན་དེ་ནང་ལོགས་ཁྲུས་ཁང་གཙང་ཆུ་བྱས། ཁྲུས་ཁང་གཙང་ཆུ་ཡག་ཐག་ཆོད་འདུག་ནང་འོ་ད་ཕྱི་པོ་སི་ལས་སོང་། ཧོ་རྣམ་ལྷན་རྒྱས་ཞོགས་པ་བདེ་ལེགས། གནམ་གཤིས་གྲང་མོ་འདུག་ད། ཨོ་སྤང་སྐོང་མཚོ་ལ་གནམ་གཤིས་གྲང་མོ་འདུག་ད་ང་ཚོ་རོགས་པ་ཚོ་ཇ་འདྲ་ཞིག་བཏུང་འགྲོ་བྱེད་དེ། ལགས་སོ། ཡ་རྣམ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ང་ཚོ་སྤང་སྐོང་མཚོ་སླེབས་བསྡད་ཡོད། དེ་ནི་ཕར་ང་ཚོ་མགྲོན་ཁང་དེ་ཚོ་ཡོད་རེད། དེ་གངས་རི་དོ། ད་དེ་འོག་ལ་སྤང་སྐོང་མཚོ་དེ་ལ་དོ། ད་མཚོ་འགྲམ་ལ་འགྲོ་དེ་ཡོད་ད། མཚོ་འགྲམ་ལ་སྟོན་དགོས་ཨ། ད་དེ་རིང་བརྙན་ཐུང་འདི་སྤང་སྐོང་མཚོ་ནས་མར་འགོ་བཙུགས་ཡ་ཡིན་ད། ལགས་སོ། ངའི་ཁ་པོ་བྱེད་ཀྱི་འདུག་ཡ་ད། ཧོ། ཁོ་ར། ད་སྤང་སྐོང་མཚོ་འགྲོ་ཡ་ད་མཚོ་ཆུ་བརྒལ་འགྲོ་ཡ་ཆུ། རྒན་པ་འདི་གོ། སྤང་སྐོང་མཚོ། སྤང་སྐོང་མཚོ། ལགས་ལགས་སོ་ལགས། སྤང་སྐོང་རེད་ད་སྤང་སྐོང་མཚོ་མ་སྤང་སྐོང་མཚོ་སྤང་སྐོང་། སྤང་སྐོང་མཚོ། ད་ང་ཚོ་སྤང་སྐོང་མཚོ་འགྲོ་དུས། དེ་མཚོ། དེ་འདི་ལ་རེད་ད། ཡ་ད་རྒན་རྣམ་གཉིས་ག་ལེ་དེ། ཡ། ག་ལེ་དེ། སྤང་སྐོང་མཚོ། པར་རྒྱག་ས། སྤང་སྐོང་མཚོ་ལེ་དེ་ར། སྤང་སྐོང་མཚོ། སྤང་སྐོང་མཚོ་མ་རེད་ད་སྤང་སྐོང་། སྤང་སྐོང་ཟེར་སྤང་སྐོང་། སྤང་སྐོང་མཚོ། ཨ་མ་ཀྱེ་གངས་ལ་གངས་རི། ད་ཆ་ཅིག་ད་འདི་རེད་མི་འདུག་ཡ་པ་ད་ང་ཚོ། བོད་མི་རིགས་ཞི་བདེ། སྤང་སྐོང་མཚོ་ལེ་དེ་ཡོད། སྤང་སྐོང་མཚོ་དེ་ནི་མཐོ་དམན་ས་མི་ཊར་4350། སྟེང་སྟེང་མར་ད། མཐོ་དམན་དེ། ས་ཆ་མཐོན་པོ་ཞེ་པོ་ཅིག་སྒང་ལ་ཆགས་འདུག་ཨ་ལེ་ཨོ་ཐུགས་རྗེ་ཆེ། ད་ནི་ལགས་སོ། ས་ཆ་མཐོན་པོ་ཞེ་པོ་ཆགས་ཤག་4350། དཔེར་ན་སྨན་ཁང་ང་ཐོག་མཐོན་པོ་རོ། 4000་ཡོད། ཡ་ད་ང་ཚོ་སྤང་སྐོང་མཚོ་སླེབས་སོང་། སྤང་སྐོང་མཚོ་དེ་མོ་ཞིག་རེད། ཡ་དབང་ཆེ། ག་སླེབས་ད། ད་མཚོ་སྤང་སྐོང་སླེབས་སོང་ད། སྤང་སྐོང་ཅི། སྤང་སྐོང་མཚོ། ཡ་པ་འདི། ཆོ་འདི། འབོ་ཡ་ཡིན་པས། འབོ་བ་ད་ངོ་ནས་དྲན་ནས། རྒྱ་བྱང་ཆུབ་རང་དུས། ཆུ་ཆུ་འབོ་བ་ཞིག་ཆུ་གཙང་མ་ཞེ་པོ་འདུག་ད། ཆུ་གཙང་མ་ཡོད་དུ་ངོ་ནས་འདུག་ཆུ་ད་ཡ་གཙང་མ། ཡ་ད་ང་ཚོ་སྤང་སྐོང་མཚོ་སླེབས་དུས་སྤང་སྐོང་མཚོ་སྤང་སྐོང་མཚོ་དེ། སྤང་སྐོང་མཚོ། སྤང་སྐོང་མཚོ་དེ། དེ། ཆེན་པོ་འདུག་ད། ཡ་ད་སྤང་སྐོང་མཚོ་དེ་ཆེན་པོ་འདུག་ག་ལེ་འདུག་ལེ་འདུག་ལེ་འདུག་ལེ། ད་ང་ཚོ་གངས་ལ་གངས་རི་དེ། ད་ང་ཚོ་ལོག་འགྲོ་གི་ཡོད་དེ། སྤང་སྐོང་མཚོ། སྤང་སྐོང་མཚོ། སྤང་སྐོང་མཚོ་ཡག་པོ་འདུག་ད། ག་ཆར་ཨ་རང་གི། ང་ཇོ་རིན་པོ་ལ་ང་ཚོ་མཚོ་ཕ་ཁ་ལ་ཡོད་ན་འདི་ད་འགྲོ་ས་ར། མཚོ་སྔོན་པོ། ཡ་ད་ང་ཚོ་མོ་ཊ་རེ་བ་སྒང་ལ་མོ་ཊ་སྒང་ལ་འཛེགས་འདུག་ད་ང་ཚོ་ད་འགྲོ་ཡ་ར། ད་དེ་རིང་ས་མཚམས་འགྲོ་ཡིན། ས་མཚམས། ག་རེ་ཟ། ས་མཚམས་མིན། བདེ་མཆོག་བདེ་མཆོག་ལ་འགྲོ་ཡ་ཡིན། ས་མཚམས་འགྲོ་ཡ་ཡིན་ད། ད་དེ་སྤང་སྒང་མཚོ་འདི་ཚར་སོང་སྟེ། འགྲོ་ཚར་ཡིན། ད་དེ་རིང་བོད་དང་རྒྱ་གར་ས་མཚམས་འགྲོ་ཡ་ཡིན། བོད་དང་རྒྱ་གར་ས་མཚམས་འགྲོ་ཡ་ཡིན། ད་དེ་འགྲོ་འགྲོ་བྱེད་དུས། ད་དེ་ང་ཚོ་འགྲོ་འགྲོ་བྱེད་དུས་ཡོད། བོད་དང་རྒྱ་གར་ས་མཚམས། ག་རེ་ཡོད་ཅིག་ལབ་དང་། མངོན་པ་བྱེད། མངོན་པ་བྱེད། ཆིབས་དཔོན་ཟ་ཁང་། ཨོ་ཆིབས་དཔོན་ཟ་ཁང་། ཁ་པར་གྱི་དོ། སྤང་སྒང་མཚོ། སྤང་སྒང་མཚོ་ཚར་སོང་། ད་ཐོན་ནས་ས་མཚམས་ལ་བདེ་མཆོག་ད་དེ་མཚོ་དེ་མ་སྔོན་དུ་ས་མཚམས་ཐོན་དུས་ཡོད། བོད་དང་རྒྱ་གར་ས་མཚམས་ཐོན་དུས་ཡོད། ད་སྤང་སྒང་མཚོ་སོང་། ཨོ་ཀ་ཡོད་ཀྱི་རེད་ད་ལ་མ་ཐུབ་ན། ཨོ་ཀ་བ་ཡོད་ཀྱི་རེད། ཨོ་ཧ་གོ་ར། ཨོ་ཁོ་རྒྱ་མཚོ་ནང་ཆེ་མཐོང་བ་ཧ་གོ་ཁོ། ཡ་ད་སྤང་སྒང་མཚོ། སྤང་སྒང་མཚོ་སྒང་སླེབས་ཡོད། དེ་པར་རྒྱག་འདུག་ཁོ་ར་སོ། རོགས་པ་སོ་པར་རྒྱག་འདུག་སྤང་སྒང་མཚོ་སླེབས་ཡོད་ད། ཨ་མ་རྒན་སྐོར་པར་རྒྱག་སྟངས་དེ་སེད་སེད་འབྱོར། དེ་ཚོ། ཞལ་རམ་པ། དེ་ཚོ། རྒྱ་ལོ་ལ་གངས་རི། གངས་རི་ཡ། ལ་ཚེས་ཁུ་བ་ལ་ཚེས་ཁུ་བ། ཡ་ད་ང་ཚོ་ད་ལྟ་དེ་བོད་དང་རྒྱ་གར་ས་མཚམས་ལ་འགྲོ་བསྡད་ཡོད། ད་ཕ་གིའི་རི་འདི་ལམ་ཁ་མཐོང་གི་འདུག་འདི་བོད་རེད་ས། བོད་ཀྱི་ས་ཆ། ལམ་ཁ་དེ་ཕར་བརྒལ་བོད་ཀྱི་ས་ཆ་རེད་ས། དེ་རྒྱ་ལོ་ལ། ད་བོད་དང་རྒྱ་གར་ས་མཚམས་འགྲོ་བསྡད་ཡོད་རེད་ལ་ཡིན། ས་མཚམས་སླེབས་འགྲོ་ཡོད་ད། ང་ཚོ་ཡང་ས་འགྲོ་བསྡད་ཡོད་ད། ཡ་ད་ང་ཚོ་དེ་རིང་ཅིག་ནང་སླེབས་སོང་། བོད་ཀྱི་ས་མཚམས་མ་སླེབས་སྔོན་ལ། ད་ང་དེ་འདྲ་ཅིག་ག་ང་ཚོ་མོ་ཊ་དེ་ག་དེ་ད། ཨོ་ད་དེ་འདྲ་རོ་ཅིག་ནང་སླེབས་སོང་། ད་དུ་འགྲོ་ཡ་ཡོད་རེད་ས། ཨ་ཆེ། ད་བོད་ཀྱི་ས་མཚམས་ལ་འགྲོ་ཡ་རེད་ར། ཁྱེད་ཚོ་དེ། བོད་ས་མཚམས་འགྲོ་ཡ་རེད་ད། བོད་ས་མཚམས་འགྲོ་ཡ་ར། ད་ཐག་ཉེ་པོ་རེད་ས་དེ། ད་ཐག་ཉེ་པོ་ཡིན་ས་ར། ཕ་སི་ཡིན་ས་རེད། ད་བོད་ཀྱི་ས་མཚམས་འགྲོ་ཡ་རེད་ཤག་ང་ཚོ། སྣུམ་འཁོར་ལ། སྣུམ་འཁོར་ལ། ཅ་ལག་དང་སྣུམ་འཁོར་ལུས་དང་སེམས་ཅན། གཞན་ཡང་དེ། ཡ་ད། ཡ་ད་ང་ཚོ་བདེ་མཆོག་ལས་བོད་ཀྱི་ས་མཚམས་ལ་འགྲོ་བསྡད་ཡོད། བོད་དང་རྒྱ་གར་ས་མཚམས། ད་འདི་དེ་རྒྱ་གར་གྱི་དེ་དམག་ཁང་། ཨོ་དེ་འགྲོ་བསྡད་ཡོད། ད་ང་ཚོ་འགྲོ་བསྡད་ཡོད། བདེ་མཆོག་མ་སླེབས་བར་དུ་ལམ་ཁ་དེ་འདྲ་ཡོད་ལ་ད། ད་དུ་ལ་ཡིན། ཁྲུང་ཁྲུང་། བྱ་ཁྲུང་ཁྲུང་གཉིས་འདུག་ད་ང་ཚོ་ས་གཙང་ལ་འགྲོ་ཡོད་ཨ། འགྲོ་ཡོད། ཡ་ད་སྟེང་ཕྱོགས་ལས་ཀྱི་ལས་སུ་བོད་ཀྱི་ས་མཚམས། བོད་དང་རྒྱ་གར་གྱི་ས་མཚམས། ས་མཚམས་ད་དེ་ལས་སུ་ད་དེ། དེ་ལས་སུ་ད་དེ། ཡ། བོད་ཀྱི་ས་མཚམས་ལ་དེ་རེད་ཤག་བསྡད་ཆོག་མི་འདུག་མོ་ར་དགའ་ཆོག་མི་འདུག་ད་བར། ངའི་གྲོང་པ་དེ་བོད་ཀྱི་གྲོང་པ་རེད་ཤག་དེ་ལུག་མང་པོ་འདུག་ལུག་འདི་ཚོ་ད་བོད་ནས་རེད་ཤག་བོད་ཀྱི་ལུག་རེད་ཤག་བོད་ཀྱི་ལུག་ད་དེ་རི་དེ་ཕར་བོད་རེད་ཤག་བོད་རེད་ཤག་བོད། ཨོ་ད་རི་ཕ་གི་ལ་བོད་རེད་ལབ་སོང་། ཨ་ནི་ཆུ་གཅིག་རྒྱ་མ་རེད་ཤག་དེ་རྒྱུག་ཆུ་གཅིག་རྒྱ་མ། ང་ཚོ་རྒྱ་གར་ཕྱོགས་ལ་འགྲོ་དེ་ར། དེ་ཕ་གི་དེ་ཆ་ཚང་ད་བོད་ལ་རེད་ཤག་དེ་ལས་ར་ཆུ་ཚོད་སྐོར་ར་རྒྱུག་འགྲོ་གི་འདུག་ཆུ་ཚོད་ད། ཆུ་ཚོད་6་པ་སྐར་མ་10་ཆགས་འགྲོ་གི་འདུག་དེ། སྤྱིར་བཏང་རྒྱ་གར་ཆུ་ཚོད་བྱས་པ་ཡིན་ཆུ་ཚོད། རྒྱ་གར་ཆུ་ཚོད་4་པ་རེད་དེ། 4་པ་ཟིན་3་པ་སྐར་མ་35 40་རེད། 4་པ་ཟིན་འགྲོ་བྱེད། ད་བོད་ནང་ལོགས་ཀྱི་ཆུ་ཚོད་དེ་ཆུ་ཚོད་10་པ 6་པ་སྐར་མ་10་རེད་དེ། དེ་འདྲ་རེད་ཤག་ལེ། ཆུ་ཚོད་སྐོར་ར་འགྱུར་བ་འགྲོ་ཤག་གི་འདུག་ད་ལེ་ར། ཡ་ད་ང་ཚོ་རྒྱ་གར་དང་བོད་ཀྱི་ས་མཚམས་སླེབས་སོང་། ད་དེ་རི་དེ་བོད་རེད་ཤག་ད་དུས་ཚོད་ཆོག་ང་ཚོ་ཚུར་རྒྱ་གར་རེད་ཤག་ད་དེ་ད་དེ་རྒྱ་གར་དང་བོད་ཀྱི་ས་མཚམས་ལ་སླེབས་དུས་ཡོད་ད་ད་ན། ཨོ་ད་ཁུ་སྤུག་དེ་རྒྱུ་དེ་ཚོ་ང་ཚོ་རྒྱ་གར་ཕྱོགས་ལ་རེད་ཤག་ཕ་གི་ལམ་ཁ་ཅིག་མཐོང་གི་འདུག་ལམ་ཁ་ཅིག་མཐོང་གི་འདུག་འོ་དེ་བོད་ཀྱི་ས་ཆ་རེད་ཤག་དེ་ནས་མར་ཆུ་རྒྱུག་རྒྱུག་ཅིག་མཐོང་གི་འདུག་ད་ཆུ་ཕ་གི་ཚུར་གི་རེད་ཤག་ཆུ་ཚུར་གི་དེ་བོད་ནས་རྒྱ་གར་རེད་ཤག་ཆུ་ཕ་གི་དེ་བོད་ཀྱི་ས་ཆ་རེད་ཤག་ད་ཆུ་ཡར་མར་ཅིག་རེད་ཤག་ད་དེ་རི་བོ་ཆེན་པོ་དེ་ད་བོད་ཅིག་རེད་ཤག་ད་དེ་ནས་མར་འོག་ལ་མར་གྲོང་པ་འདྲ་དེ་འདུག་འོག་ལ། རྣམ་གླིང་གཟིགས་སྐྱོང་གནང་གང་ཞིག་མི་དགེ་འོ་སྲིད་དང་ཟུར་དུ་བ་ལ་གྲོང་པ་ཆུང་ཆུང་ཅིག་ཐོན་འདུག་འོ་དེ་བོད་རེད་ཤག་བོད། བོད་ཀྱི་གྲོང་པ་ཆུང་ཆུང་ཅིག་འདུག་འདུག་རྒྱུ་ཆུ་ལ་ཡ། ད་ང་ཚོ་དེ་ས་མཚམས་སླེབས་དུས་ཡོད། ཆུ་ཕ་གི་ཚུར་གི་རྒན་པ་འདི་གོ་སླེབས་དུས་ཡོད། ད་རྒྱ་གར་དང་བོད་ཀྱི་ས་མཚམས་ནང་སླེབས་དུས་ཡོད། ས་མཚམས་ད་དེ་ཆུ་ཕ་ག་འདི་ལ་ད་ང་ཚོ་བོད་ཀྱི་ས་ཆ་རེད། ད་ཡིན་ནའང་ང་ཚོ་རང་དབང་ཡོད་མ་རེད། འགྲོ་ཐུབ་མི་རེད། ད་ཅི་ཞིའུ་ཅིག་ཕ་རྒྱལ་ཞིའུ་ཞིའུ་མི་འདུག་ར། ཆུ་གཅིག་གི་ཁྱད་པར་དོ། དེ། རྒྱུག་ཆུ་གཅིག་གི་ཁྱད་པར་རེད་ཤག་རེད། ལོངས་སུ་སྤྱོད་ཡ་མི་འདུག་སེམས་པ་སྐྱོ་པོ་རེད་ཤག་ཡིད་སྐྱོ་པོ་རེད་ཤག་ད། རི་ཕ་རྒྱལ་བོད་རེད་ཤག་ད་དེ་ཚོ་གང་ཚ་གུ་ལ་ནི་བསྡད་རེད་ཤག་གུ་ལ་ནི་བསྡད་རེད་ཤག་དེ། གུ་ལ་ནི་སྐྱིད་པོ་བསྡད་འདུག་ད་དེ་ནི། ད་དེ། དེ་འོག་ལ་ཆུ་རྫིང་འདུག་ཆུ་རྫིང་། ཆུ་རྫིང་འདི་ན་ཡོད་རེད་ས། ད་ཕ་གི་དེ་ང་ཚོ་བོད་ཀྱི་ས་ཆ་རེད་ས། ཧ་ཡ། སེམས་པ་སྐྱོ་བ་ལ། ད། ཨོ་ད་དེ་འདྲས་སླེབས་དུས་ང་ཚོ་བོད་ཀྱི་ས་མཚམས། བོད་དང་རྒྱ་གར་གྱི་ས་མཚམས་སླེབས་དུས་ཡོད། དེ་དེ། ཁོ་ནང་ལ་བལྟས་པ་ཡིན་ན་དེ་འདྲ་དེ། ཁོ་ལ་ནི་དེ་དུ་ད། ད་ལས་བྱེད། དེ། དེ་འདྲ་རེད་ཤག་ད་ང་ཚོ་བོད་ཀྱི་ས་ཆ། ཆུ་ཕ་གི་ཚུར་གི་རེད་ཤག་ཆུ་ཕ་གི་དེ་བོད་ཀྱི་ས་ཆ་བྱས། ཆུ་ཚུར་གི་དེ་ལ་རྒྱ་གར་ས་ཆ་ར། དེ་ནི་མ་ཟམ་པ་ཅིག་ལ་འདུག་ཨེ། འགྲོ་ཆོག་ཆོག་རེད་འདུག་ད། དཀོན་མཆོག་རེད་ཤག་དེ། ཁོ་ཚོ་ཁ་ཤས་ཅིག་སླེབས་ཤག་འབྲོག་པ་རེད་ཟེར་དེ་ཚོ། དེ། གཡག་བརླག་དོ། གཡག་བརླག་དོ་གཡག་གཡག་འཚོལ་ག་སླེབས་ཤག་གཡག་དེ་རྒྱ་གར་ནང་ལ་ཚུར་སླེབས་དུས་ད་ཁོ་ཚོ། ཨ་ནི་ཁོ་ཚོ་གཡག་འཚོལ་ག་སླེབས་ཡིན་ས་ར་ཡ་གི་མོ་ར་ཤ་དོ། དེ། གཡག་དེ། ང་ཚོ་བོད་རིགས། བོད་རིགས་གཅིག་པ་དེ་ཚོ། བོད་པ་རེད་འདུག་དེ་ཚོ་ང་ཚོ། གཡག་དེ་ག་ལས་ཤག་ཙི་གཡག་ཚིག་ག་ལས་ཤག་ད་དངོས་གནས་དྲང་གནས་སེམས་པ་སྐྱོ་བོ་འདྲ་ཞིག་འདུག་ད་བོད་ཀྱི་ས་ཆ་དེ་མི་འདྲ་ཞིག་འདུག་སྤྱིར་བཏང་ད་ཐག་ཉེ་པོ་རེད་ཤག་དེ་ད་ཟམ་པ་གཅིག་རེད་ཤག་ཟམ་པ་གཅིག་བརྒལ་མ་བརྒལ་རེད་ཤག་ཕར་གཅིག་བརྒལ་ཅིག་དང་བོད་ནང་སླེབས་འདུག་དཀའ་ངལ་ནི་དམིགས་བསལ་གང་ཡང་མི་འདུག་ད་འབྲོག་པ་དེ་ཚོ་དེ་ནས་མར་འགྲོ་སྲིད་བོད་ཀྱི་འབྲོག་པ་དེ་ཚོ། བསམ་བློ་གཅིག་བཏང་ན་ད་ཐག་ཉེ་པོ་འདྲ་ཞིག་རེད་དེ། ཡིན་ནའང་ཡང་བྱས་ཡོད་མ་རེད། ས་ཐག་རིང་པོ་རོ། སེམས་པ་སྐྱོ་བོ་རེད་ཤག་བོད་ལ་འགྱོ་ནི་ཡོད་ཐལ་བ་ཞུ། སྐྱབས་མགོན་མི་ཆེན་བོད་ལ་འགྱོ་ནི་ཡོད་ཆིབས་བསྒྱུར་བསྐྱངས་ཐུབ་པ་ཤོག་བོད་མི་ཡོངས་རྫོགས་བོད་ལ་མྱུར་དུ་མཉམ་འཛོམས་ཡོང་བར་ཤོག་ལུས་པོ་ག་ལེ་ག་ལེ་གཏོང་། ཡ། ད་ཕར་ཕྱོགས་དེ། ད་དུང་མར་ད་ད་དུང་འོག་ནས་ད། བོད་ཀྱི་ས་མཚམས་ལ་བཞུགས་མཁན་ཡུལ་མི་རེད་ཤག་ན་སེ། བོད་པ་གྲོང་ཚོ་རེད་ཤག་བོད་པ་གྲོང་ཚོ། རྒྱ་མིའི་དར་ཆ། མ་ཤ་ཤ་བར། ཡ། ད་དེ་རྒྱ་གར་གྱི་ས་ཆ་རེད་ཤག་ཕར་ཕྱོགས་བོད་ཀྱི་ས་ཆ་རེད་ཤག་ད་ལྟ་རྒྱ་མི་གི་ཨོ་དེ་འདྲ་བཙུགས་བཞག་འདུག་ཨ་ནི་དེ་གྲོང་ཚོ་ཚང་མ་ནང་ལོགས་ལ་རྒྱ་མི་གི་དར་ཆ་བཙུགས་བཞག་འདུག་ཨོ་དེ་འདྲ་རེད་ཤག་ལེར་ཟེར་བ་གང་རྒྱལ། ཨོ་དེ་ཅིག་རྒྱ་དེ་འོག་ནས་ཡར་འགྲོ་དགོས་ལབ་པ་ད། འདི་རེད། འགོ་བཙུགས་དགོས་ར། ད་ང་ཚོ་ཨོང་ལིང་ལ་ནས་འགོ་ཚུགས་ཡོང་གི་ཡོད། ད་ཨོང་ལིང་འོག་ནས་ཡར་ཐོན་འགྲོ་གི་ཡོད། ས་ས་ཡག་པོ་འགྲོ་སོང་དེ་རིང་། ད་ཨོང་ལིང་ལ་འཛེག་དགོས་རེད། འཛམ་གླིང་གི་ལ་མཐོ་ཤོས། ད་མོ་ཊ་འགྲོ་ས། ལམ་ཡོད་པའི་ལ་མཐོ་ཤོས་དེ་རེད་ད། ས་མི་ཊར་5700་སྒང་ལ། ཕིཊ་19000་སྒང་ལ། ཨ་ཧོ་ཧོ། ད་འགྲོ་ཡ་རེད་དོ། 19400། 19400། ཨ་མ་མ་མ། ཨོང་ལིང་ལ་འཛེག་གི་ཡོད། ཨོ་སེམས་ཀྱི་ཧ་ཅང་མང་པོ་བླུགས་ཚར་བ། ཨོང་ལིང་ལ་སླེབས་འགྲོ་འདུག་ཡ་ལ་ཨོང་ལིང་ལ་སླེབས་འགྲོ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 ་བྱེད་ཀྱི་འདུག་ད། སླེབས་རྒྱུ་མེད་རྒྱུ་སླེབས་རྒྱུ་མེད་རྒྱུ། ད་འཛེག་དགོས་ད་འཛེག་དགོས་ད་འཛེག་དགོས་ད། ཨོང་ལིང་ལ་ཨོང་ལིང་ལ། ད་ཨོང་ལིང་ལ་སླེབས་འགྲོ་འདུག་ཟེར། སླེབས་འགྲོ་སླེབས་འགྲོ་སླེབས་འགྲོ་བྱེད། སླེབས་རྒྱུ་ཅིག་མི་འདུག་ད། ས་ས་ས་ཀི་ཀི་སོ་སོ། ཀི་ཀི་སོ་སོ། ལྷ་རྒྱལ་ལོ། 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 ཨོང་ལིང་ལ་སླེབས་སོང་། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཡ་ད་ཨོང་ལིང་ལ་19000། རྒྱ་མི་24་སྒང་སླེབས་སོང་། ཨོང་ལིང་ལ་སྒང་སླེབས་སོང་། འོ་དེ། Wait. Oh, helmet. Yeah. This one, this one. ཨོང་ལིང་ལ་སྒང་སླེབས་ཚར་སོང་། ཡ་རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་གར་ས་བདེ་མཆོག་གི་བོད་དང་རྒྱ་གར་ས་མཚམས་འདི། ད་དེ་ནས་ཡང་ཨོང་ལིང་ལ་སྒང་སླེབས་བསྡད་ཡོད། ཨོང་ལིང་ལ་སྒང་སླེབས་ཚར་ཡིན། ད་གྲང་མོ་འདུག་ད་དེ་སྒང་ལ། དངོས་གནས་གྲང་མོ་འདུག་དཔེ་གྲང་མོ་འདུག་ཨོང་ལིང་ལ་སྒང་སླེབས་སོང་དེ། ཨོང་ལིང་ལ་སྒང་སླེབས་སོང་བྱས་ད་རོགས་པ་གང་ཚ་པར་རྒྱབ་འདུག་དེ། ཨོང་ལིང་ལ་སྒང་སླེབས་ཚར་སོང་། ང་ཚོ་མོ་ཊ་རྒྱག་ལོག་ཆགས་ཏོ། དེ་སྟོན་གྱི་སྟོན་གྱི་བྱེད་དགོས་པ་ད། ཡ། ད་ཨོང་ལིང་ལ་སྒང་སླེབས་དུས། ད་དེ། འོ་ནས། Welcome to. དེ། ཁོ་ཚོ་རྒྱག་དུས་ད། སིང་གལ་སིང་གལ་རྒྱག་གི་ཡིན་ན་ཤོག་ལ། ད་དེ། དངོས་གནས། ང་ཞིག་དྲང་མོ་ཟེར་ད། ནང་མ་འདི་བེ་རི་རི་ཆེ་དུ་ཆེ། ཡ་ད་ང་ཚོ་ཐོན་འགྲོ་ཡ་ཡིན། ད་ཨོང་ལིན་ལ་ཚར་སོང་ད། ད་ཐོན་ཡིན་ད་དེ་ལ་ལ་པར་རྒྱག་ཆ་ཚང་ཆ་ཚང་ཡིན། ང་ཚོ་གི་གཉིད་ལམ་འགྲོ་རེད་ད། ད་ཐོན་ཡིན་ན། ད་འགྲོ་ཡ་ཡིན། ད་དུང་ཅིག་ཚོང་ལས་དུ་དང་ནས། རེད། ད་ཐོན་དུས། ཨ་མ་ཨ་མ། ཨ་མ་དེ། ད་ཅི་གོ་རེད། ཆ་མ་ར། པི་རི་ལ་པ་ཡུར་ཐོང་ཨ། འཇིག་གི་དབང་པོ་ཞིག་འདུག་ཡ་འགྲོ་ལྟ་རེ་ལ་མོ་དེ་ག་ལས་མོ། ངས་ཚེ་དྲ་འཇིག་གི་དབང་པོ་ཞིག་འདུག་ཨ་མ་ཨ་མ་ཨ་མ། ངས་ཚེ་དྲ་འཇིག་གི་དབང་པོ་ཞིག་འདུག་ད། འགྲོ་དེ་ཡོད་ད་ང་ཚོ་ཨོང་ལིན་ལ་དེ་མ་སླེབས་ནས་ད་ཡང་དེ་ཟོ་བ་ཅིག་ལ་འགྲོ་དེ་ཡོད་ད་དེ་རུ་ཁོང་ད་ཡང་དེ་ཟ་དེ་ཤི་ག་རེ་ཟ་ཅི་ལ་སི། ཨོ་ཟ་ཅི་འགྲོ་དེ་ཡོད་ད། ཨོ་ད་འགྲོ་དེ་ཡོད་ད་ཡང་དེ་རུ་ཁོང་ད་ཆུ་ཚོད་དུས་འདི་ཆེ་བ་སི་པ་དེ་ལས་ཟ་མ་ནས་དུས་འབོ་ཆ་རྒྱས་པ་སི་པ་དེ། ཨ་ནི་ཕར་ལས་ན་དོན་པོ་རྣམས་ལས་ཀྱི་ལ་སོ། འདི་རེད། འདི་འདི་འདི་གཅིག་ཏུ།